སྐུ་ཁམས་བཟང་། དེ་རིང་ང་ཚོ་གི་བཅར་འདྲི་ལེ་ཚན་དེའི་ནང་ལ་ཡང་ཉེ་ཆར་སྤྱི་ཟླ་5་པའི་ཚེས་31་ཉིན་མོ་ལ་ཡང་ཨ་རི་ལ་ཡོད་པའི་མི་ནི་སོ་ཊ་ལ་ཨ་རི་གི་བུད་མེད་དང་རྒྱ་ནག་གི་བུད་མེད་བར་ལ་ཡང་རྐང་སྤོལ་འགྲན་བསྡུར་ཞིག་རྩེས་ཡོད་རེད། སྐབས་དེ་དུས་མི་ནི་སོ་ཊ་གི་ས་གནས་གཞོན་ནུ་གི་གོ་སྒྲིག་འོག་ལ་ཡང་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་ཡོད་རེད། དེ་རིང་ངོ་རྒོལ་ལས་འགུལ་དེ་དང་འབྲེལ་བའི་སྐོར་ལ་ཡང་མི་ནི་སོ་ཊ་ས་གནས་གཞོན་ནུ་གི་ཚོགས་གཙོ་བསྟན་འཛིན་དཔལ་བཟང་དང་ལྷན་དུ་ང་ཚོ་བཅར་འདྲི་ཐུང་ཐུང་ཅིག་བྱེད་ཀྱི་ཡིན། ཨ་ནི་ཐོག་མ་དེ་བསྟན་འཛིན་དཔལ་བཟང་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཁྱེད་རྣམ་པ་ཚོ་གི་ཁ་སང་ཨ་རི་གི་བུད་མེད་དང་རྒྱ་ནག་གི་བུད་མེད་བར་ལ་ཡང་རྐང་སྤོལ་འགྲན་བསྡུར་སྐབས་སུ་ལ་ཡང་སྐབས་དེ་དུས་ཁྱེད་རྣམ་པ་ཚོ་གིས་ངོ་རྒོལ་བྱས་ཡོད་རེད། སྐབས་དེ་དུས་ངོ་རྒོལ་དེ་གོ་སྒྲིག་ག་འདྲས་བྱས་ཡོད་མེད། ལས་འགུལ་དེ་ག་འདྲས་སྤེལ་ཡོད་མེད་སྐོར་ལ་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད་དང་། རྐྱེན་པ་དེ་ང་ཚོ་ག་འདྲ་འདྲ་བོ་བྱས་ནས་གྲ་སྒྲིག་བྱས་རེད་ལབ་ན། ང་ཚོ་གི་དབུས་ལ་ཞུས་པ་རེད། ཨ་ནི་International Tibet Network མཉམ་དུ་འབྲེལ་བ་ཡག་པོ་ཡོད་ཙང་ང་ཚོ་ITN ལ་ཞུས་རེད། ཨ་ནི་ITN དང་དབུས་གཞོན་ནུ་གི་རྐྱེན་པའི་ལས་འགུལ་འདི་ཐོག་ལ་ལམ་སྟོན་དང་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་དེ་འདྲ་བྱས་ནས་ང་ཚོ་རྐྱེན་པའི་ལས་འགུལ་དེ་འཆར་གཞི་བཏིང་རེད། ཡིན་ནའི་འདི་ཉིན་མོ་དེ་ལ་ང་ཚོ་ཨ་རི་ན་ནང་ལོགས་ལ་དངོས་གནས་སླེབས་དུས་བསམ་པ་ནང་བཞིན་མ་རེད་ཤག་ང་ཚོ་གི་front row seats ཅིག་ས་ཆ་ཅིག་ཟིན་ཡོད་རེད། ཡིན་ནའི་དངོས་གནས་ཕ་གིར་སླེབས། དངོས་གནས་ཕ་གིར་མཐོང་དུས་འདི་གཡས་གཡོན་དེ་ཏིས་ཟིང་ཆ་ཚ་བོ་རེད་ཤག་འདི་གཡས་གཡོན་ལ་ད་རྩེད་མོ་དེ་དང་འབྲེལ་བ་ཡོད་པ་བེ་ནར་འཁྱེར་མཁན་མང་པོ་འདུག་ཨ་ནི་དེ་ཚོ་དཀྱིལ་ལ་ང་ཚོ་གི་Free Tibet banner ཅིག་བཀྱགས་པ་ཡིན་ན་མངོན་གསལ་དོད་པོ་མཐོང་ཡ་མ་རེད་ཤག་ཨ་ནི་དེ་འདྲ་འདྲ་བོ་བྱས་ནས་like first half of the game ང་ཚོ་reconnaissance mission འདྲ་བོ་ཅིག་ཆགས་སོང་། ང་ཚོ་གི་ཐང་སྟེང་གི་ཕྱོགས་གཅིག་ལ་བསྡད། ཨ་ནི་ཕར་ལྟ། ཨ་ནི་ག་པ་ལ་གུ་ཡངས་པོ་འདུག་ཨ་ནི་ག་པ་ལ་བེ་ནར་བཀྱགས་ན་ཡག་པོ་འདུག་ཕྱིན་ལྟ། ཡང་ཐང་སྟེང་གི་ཕར་ཕྱོགས་ཕྱོགས་དེར་འགྲོ། ཨ་ནི་ཚུར་ལྟ། ཨ་ནི་ད་ག་ནང་བཞིན་སྒུག་ནས་བེ་ནར་ག་པ་ལ་